ཨ་མི་རི་ཀའི་གཞུང་འཛིན་གསར་པ་ནས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་འབྲེལ་མོལ་བསྐྱར་གསོ་གནང་དགོས་པའི་སྐུལ་མ་དང་། སྔར་མུས་བཞིན་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་འགྱུར་བ་མེད་སྐོར་བསྐྱར་ནན་གྱིས་གསུངས་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་། བཙན་བྱོལ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་དགའ་བསུ་དང་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་འབྱུང་འགྱུར་མུ་མཐུད་ནས་རྒྱབ་སྐྱོར་གནང་བའི་རེ་འབོད་གནང་གི་འདུག། བོད་དོན་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ། ད་དབྱིན་ཇི་ནང་ནས་དྲུང་ཆེ་ཞུ་གི་ཡོད་རེད། ཡིན་ནའི་གོ་གནས་འདི་བློན་ཆེན་རང་གི་གོ་གནས་ཐོག་ནས་ཕྱག་ལས་གནང་མཁན་མར་ཀོ་རུ་པིའོ་ཁོང་འདྲ་བོ་ཆ་བཞག་གི་ཡིན་ན། ད་ལྟ་བར་དུ་ད་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་རེད། ཨ་ནི་ཡུ་གུར་རེད། ཧོང་ཀོང་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞིག་སྒང་ལ་ཡང་ཁོ་རང་རྒྱབ་སྐྱོར་གནང་བྱས། ཨ་ནི་ཁྲིམས་ཡིག་སུ་གཏན་འབེབས་བྱས་པ་དེ་འདྲས་མང་པོ་བྱུང་ཡོད་རེད། དེ་ཡིན་དུས་ཚང་མ་ཁོང་གིས་ད་ལྟ་གསུང་བབ་ལ་བལྟས་པ་ཡིན་ན། ཨ་ནི་བོད་དོན་ལ་ཡང་བོད་དོན་ཐོག་ལ་འཛིན་པའི་གི་སྲིད་བྱུས་དེ་ག་ལ་འགྱུར་བ་གང་ཡང་མེད་ཟེར་ནས་མུ་མཐུད་ནས་ད་ལྟའི་ཁྲིམས་ཡིག་ནང་ལ་འཁོད་བསྡད་པ་ནང་བཞིན་བྱས་བྱས་རྒྱབ་སྐྱོར་ཡོད་ཟེར་ནས་བཀའ་གནང་གི་ཡོད་རེད། ང་ཚོས་འགྲེལ་བཤད་རྒྱག་པའི་སྐབས་ལ་གང་ལྟར་བོད་དོན་དང་འབྲེལ་བ་དེ་ཨ་མི་རི་ཀའི་ཁེ་ཕན་རང་བཞིན་གྱིས་ཆགས་ཀྱི་ཡོད་ཅིག། ང་ཚོའི་བོད་དོན་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་ཁ་གཏད་སུ་ལ་བཅག་གི་ཡོད་མེད་དེ་ཨ་མི་རི་ཀས་མཁྱེན་བསྡད་ཀྱི་ཡོད་རེད། ཕྱི་ལོ་2025ཟླ་2པའི་ཚེས་པ་21ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཡིག་ཐོག་ལན་འདེབས་གནང་བའི་ནང་། ཨ་མི་རི་ཀས་བོད་དོན་དེ་ཡུན་རིང་ནས་བཟུང་བའི་སྲིད་བྱུས་ལངས་ཕྱོགས་སྐོར་ལ་བསྐྱར་ནན་གསལ་བཤད་གནང་བའི་ནང་། ཨ་མི་རི་ཀས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ལ་རྒྱབ་སྐྱོར་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་ལུགས་དང་རིག་གཞུང་། སྐད་ཡིག་བཅས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པར་རོགས་རམ་བྱ་རྒྱུ་བཅས་ཀྱི་དམིགས་ཡུལ་དེ། ལོ་ངོ་བཅུ་ཕྲག་མང་པོའི་རིང་ཆབ་སྲིད་ཚོགས་པ་གཉིས་ཀས་རྒྱབ་སྐྱོར་ཁས་ལེན་བྱས་ལུགས་གསལ་འདུག་ཅིང་། བཙན་བྱོལ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་གསུངས་དོན་ལ། ད་གཞུང་གསར་པའི་ངོས་ནས་ང་རང་ཚོ་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་མུ་མཐུད་ཀྱི་རྒྱབ་སྐྱོར་ཡོད་ལབ་དུས་ཙམ་པ། ང་རང་ཚང་མ་ལོག་གིས་ཐུགས་རྗེ་ཆེ་ཞུ་དགོས་པ་ཡ་དེ་གལ་ཆེན་པོ་གཅིག་མཐོང་གི་འདུག། ཀྲོམ་སྲིད་གཞུང་གིས་འགྱུར་བ་མེད་པའི་ཐོག་ནས་རྒྱབ་སྐྱོར་གནང་བྱས་ནས་ད་མུ་མཐུད་ནས་འདི་ལག་བསྟར་ཞུ་གི་ཡིན་གསུངས་དུས་སྒང་ལ་ང་ཚོ་བོད་པ་ཚོ་དགའ་དགོས་ཡས་ཀྱི་གནས་སྟངས་ཅིག་འདུག་བྱས་ནས་ཆགས་བསྡད་ཡོད་རེད། ཀྲོམ་སྲིད་གཞུང་གི་རྩ་བའི་གི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡས་རེད། དེ་གས་དེ་མུ་མཐུད་ནས་གནང་གི་རེད་བསམ་པའི་གི་སོ་སོའི་ངོས་ནས་ཡིད་ཆེས་ཡོད། ད་གཞུང་གསར་པ་དེ་ནང་ལོགས་ལ་གཞུང་ལ་འགྱུར་བ་མང་པོ་ཞིག་ཐེབས་བསྡད་ཡོད་རེད། ཡིན་ནའི་ཁོ་རང་གི་བོད་པའི་གནད་དོན་སྒང་ལ་ཁོ་རང་ཚོ་གི་ལྟ་སྟངས་གཅིག་རྐྱང་ཡིན་པ་དེ་ང་ཚོ་དགའ་བོ་བྱུང་སོང་། དེ་མུ་མཐུད་ནས་གནང་དགོས་ཀྱི་འདུག། ང་ཚོ་གནང་རོགས་ཞེས་ལབ་ནས་འབོད་སྐུལ་ཞུ་གི་ཡོད་ད། ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་མཉམ་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་ཐད་ཀར་གྲོས་མོལ་བསྐྱར་མཐུད་གནང་དགོས་པ་དང་། བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་ཐང་སྤྲོད་དགོས་པའི་འབོད་སྐུལ་མུ་མཐུད་ཞུ་མུར། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་གཞན་ཁག་གི་ཡང་སྲིད་ངོས་འཛིན་གནང་རྒྱུའི་ནང་ཐེ་ཇུས་མཚམས་འཇོག་བྱེད་དགོས་པ་དང་། ཆོས་ཁས་ལེན་མཁན་གྱི་མི་སྒེར་ཚང་མའི་ཆོས་དད་རང་དབང་ལ་གུས་བརྩི་བྱེད་དགོས་པ་སོགས་ཀྱི་འབོད་སྐུལ་ཀྱང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ལགས་ནས་སྙན་སྒྲོན་ཞུ་གི་ཡོད།